ཨོ་ལགས་སོ། ད་སྤྱིར་བཏང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཅིག་གི་སྡིག་པ་མི་དགེ་བ་ཟེར་ན་མི་འདུག་ལས་ཀ་ཆ་ནས་མེའུ། ལས་ཀ་མེའུ། དེ་ཅིག་གི་མ་སྤོང་ཚུལ་དང་། དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཅིག་གི་ལས་ཀ་ལའུ་ཟེར་ན་མི་འདུག་ཆོས་དང་དཔེ་ཆ་གི་ནང་ནས་ལས་ཀ་དགེ་བ་ཟེར་གྱི། གི་དེ་ནས་ཅིག་ཉམས་ལེན་ཟེར་ན་མི་འདུག་དེ་ནས་གི་དང་སྒྲུབ་སྟངས་དེ། ནང་གི་ནས་ད་ལུས་ཀྱི་དང་ཨ་ནི་ངག་གི་སྒོ་ནས་དེ་ནས་ལས་ཀ་ལའུ་དགེ་བ་བྱེད་སྟངས་བྱེད་ཚུལ་དེ་ད་ཁ་སང་དང་ལ་མང་པོ་ཅིག་ཞུས་ཟིན་ཟིན་ཡིན། ད་ཅིག་གི་ཡིད་ཀྱི་སྒོ་ནས་ཟེར་ན་མི་འདུག་ཡིད་ཟེར་ན་ད་བསམ་པ་བསམ་བློའི་སྒོ་ནས་དེ་ནས་ཅིག་གི་ད་དགེ་བ་ཟེར་ན་མི་འདུག་དེ་ནས་བསམ་བློ་འཁྱེར་སྟངས་ལའུ་དགེ་བའི་ཕྱོགས་སུ་དང་ཡང་བསམ་པ་སྡུག་ཅག་ནི་ཅིག་གི་རྨེའུ་མི་དགེ་བའི་ཕྱོགས་ཀྱི་བསམ་བློ་འཁྱེར་སྟངས་དེ་སྤྱིར་བཏང་གི་མང་པོ་བྱུང་ཅིང་། ཡིན་ན་ཡང་ད་འོ་དེ་ལྟོས་ལས་ཟུར་སྡོམ་ཁྱབ་ཅིག་ནི་འདུས་ཅི་བྱུང་ལ། དེ་ནི་ཡིད་ཟེར་ན་མི་འདུག་སེམས་པ་མི་དགེ་བའི་ཕྱོགས་དེ་ནི་གསུམ་པ་དེ་སྤང་ཅིག་ནི་ཨ་ནི་དགེ་བའི་ཕྱོགས་གསུམ་དེ་སྒྲུབ་དགོས་ཅི་ཟེར་ན་མི་འདུག་སྒྲུབ་སྟངས་སྒྲུབ་ལུགས་འོང་ཅིང་། འོ་དེ་གི་ནང་ནས་ད་བསམ་པ་མི་དགེ་བའི་ཕྱོགས་ད་གསུམ་དེ་ཅི་ན་ཟེར་བྱུང་ལ། དང་ཤོས་སྤོང་བྱེད་དངོས་ལ་ད་ཧ་གོ་དགོས། ཧ་མ་གོ་ན་ཡང་སྤོང་སྟངས་སྤོང་ལུགས་དེ་མི་ཤེས་བྱུང་། དེ་ཡིན་དུས་ད་དང་ཤོས་ལ་བསམ་པའི་འཁྱེར་སོ་ཟེར་ན་མི་འདུག་བསམ་བློ་གཏོང་སྟངས་ཀྱི་སྒོ་ནས་རྨེའུ་དང་ལའུ་དེ་སྡོམ་ཁྱབ་མི་འདུག་ག་ལ། དེ་ནི་བརྣབ་སེམས་ཟེར་མཁན་ཅིག་དང་གནོད་སེམས་ཟེར་མཁན་དང་ལོག་ལྟ་ཟེར་མཁན་འདི་གསུམ་གྱི་ནང་ལ་དེ་ནི་ཅིག་ཚང་མ་འདུས་འདུས་ཡོང་ཅིང་། ད་དེ་ནི་བརྣབ་སེམས་དེ་སྤང་། གནོད་སེམས་དེ་སྤང་། ལོག་པར་ལྟ་བ་གི་སེམས་སྡུག་ཅག་གསུམ་དེ་སྤོང་བྱེད་ཡོང་ལ། དེ་ནི་འོ་དེ་གི་དེ་ནི་ད་ལྡོག་ཕྱོགས་ཟེར་ན་འོ་དེ་ལོག་ཕྱོགས་དེ་དགེ་བའི་སེམས་ཟེར་ན་མི་འདུག་བསམ་པ་དགེ་བ་ཟེར་འདོང་ཅིང་། ད་སེམས་པ་དང་བསམ་བློ་འཁྱེར་སྟངས་དེ། དེ་ནི་ཅིག་ལའུ་དང་རྨེའུ་ལ་བརྟེན་ནས་རྩ་བ་འདི་ལ་བརྟེན་ནས་དེ་ནི་མི་ཆེ་ཆུང་བར་གསུམ་ཇི་ནི་ཡིན་ནའང་འོ་དེ་གི་དེ་ནི་ལས་ཀ་དེ་ནི་ལུས་ཀྱི་ཨ་ནི་ཅིག་གི་ལས་ཀ་བྱེད་སྟངས་ཨ་ནི་ཁ་ནས་ལབ་ཟེར་སྟངས་ལྟོས་ལས་ཀྱི་རྩ་བ་དེ་ནི་བསམ་པ་ཀུན་སློང་ཟེར་ན་མི་འདུག་ལའུ་དང་རྨེའུ་གི་འཁྱེར་སྟངས་ལ་བརྟེན་ནས་འོང་ངེས་ཡིན། འོ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ད་ཅིག་དཔེར་ན་ཨ་ནི་ཤིང་སྡོང་ཅིག་ལ་དཔེ་བཞག་ཅིག་བྱུང་ལ། ཤིང་སྡོང་ལ་དེ་ནི་ཅིག་གི་ད་ཅིག་མེ་ཏོག་འོ་མཁན། ལོང་བ་འོ་མཁན། དེ་ནི་ཅིག་འབྲས་བུ་ཟེར་ན་ད་ཁོ་རང་འོ་མཁན། ད་འོ་དེ་ལྟོས་ལས་ལའུ་དང་རྨེའུ་གི་ཐུག་ས་ཡི་རྩ་དེ་ཐུག་ས་ངོ་ཐོག་དེ་ཤིང་གི་རྩ་བ་ལ་ཐུག་པ་མ་ནས་ཤིང་གི་རྩ་བ་དེ་སྲ་བརྟན་དང་ལའུ་དང་བརྟན་པོ་ཅིག་བྱུང་བ་ཟེར་བྱུང་ལ། དེ་ནི་ཤིང་ངོ་དེ་ལས་བྱུང་བའི་དེ་ནི་ཤིང་གི་ཡལ་ག་དེ་ནི་མེ་ཏོག་འབྲས་བུ་ལྟོས་ལས་ལའུ་ངོ་མ་ནས་འོ་དེ་བྱུང་ལ། དེ་ནི་མི་གི་ད་འོ་རེ་གི་ལས་ཀ་ལུས་ཀྱི་ལས་ཀ་བྱེད་སྟངས་དང་ཁ་ནས་ནི་ཅིག་ལབ་ཟེར་སྟངས་བསམ་བློ་གཏོང་འདི་ལྟོས་ལས་དགེ་སྟངས་ལྟོས་ལས་འདི་ཐུག་ས་ཡི་རྩ་བ་དེ་སེམས་དེ་ལ་ཐུག་ཅིང་། སེམས་དེ་བསམ་བློ་འཁྱེར་སྟངས་ལའུ་དང་རྨེའུ་དེ་ལ་བརྟེན་ནས་དེ་ནི་བསམ་བློ་ལའུ་འཁྱེར་སྟངས་ལ་བརྟེན་ནས་ཁ་ནས་ཡང་ཚིག་ལའུ་ཐོན་ངན། དེ་ནི་ཀྱི་ལུས་ཀྱི་དེ་ནི་ལས་ཀ་ཡང་ལའུ་འགྲོ་ཨན། ཨ་ནི་བསམ་བློ་གཏོང་ཕྱོགས་དེ་རྨེའུ་དང་གནོད་བྱེད་དང་སྡུག་ཅག་འོ་བའི་རྒྱུ་མཚན་ལ་བརྟེན་ནས་ཁ་ནས་ཡང་དེ་ནི་ལབ་དང་ཡང་དེ་ནི་ཚིག་ངན་དང་དེ་ནི་མི་ངན་ལ་སོགས་པ་ཐོན་ངན། དེ་ནི་ལུས་ཀྱི་ལས་ཀ་དེ་ཡང་མང་ཆེ་རྨེའུ་གི་ཕྱོགས་ལ། སྡུག་ག་གི་ཕྱོགས། གནོད་བྱེད་ཀྱི་ཕྱོགས། རང་རྒྱལ་བྱེད་ཀྱི་ཕྱོགས། མི་ཕམ་བྱེད་ཀྱི་ཕྱོགས། འོ་ད་གཅིག་པུ་ཅིག་ལས་ཀ་ལ་འགྲོ་ཡི་ངན་བྱུང་། ད་གང་ལྟར་ཅིག་གི་འི་ད་ལུས་དང་ཁ་ཡི་གི་ལས་ཀ་ལྟོས་ལས་ཀྱི་ཌི་རེག་ཊར་ཟེར་ན་མི་འདུག་ད་རྫོང་དགེ་རྒན་བྱེད་མཁན་གཙོ་བོ་དེ་སེམས་དེ་ངན་བྱུང་། སེམས་དེ་འཁྱེར་སྟངས་དེ་ལའུ་དང་རྨེའུ་ལ་བརྟེན་ནས་བྱུང་བ་བྱུང་། ད་སེམས་ཀྱི་འཁྱེར་སྟངས་ལའུ་དང་རྨེའུ་དེ་ཅིག་གི་རག་རུ་ཅི་མི་ནས་བཟུང་སྟེ་ཅིག་གི་རེན་དཔལ་ཚང་ལོག་གི་ནང་ལ་ཕ་མ་ཡ་རབས་མདོག་གི་བསླབ་བྱ། ཕ་མ་ཡ་རབས་མདོག་གི་ཅིག་ནི་ཅིག་གཤིས་ཀ་ལའུ་དེ་རག་རུ་ནས་ཅིག་འུ་དེ་ལ་ཅིག་གི་རག་རུ་ཡོད་ཅིག་ལ་དེ་ནི་ཅིག་ཤིབ་ཅིག་སྦྱོང་ལ། དེ་ནི་རག་རུ་དེ་ཁོ་རང་ཡང་བསམ་བློ་གི་འགྱུར་བ་ལ་བརྟེན་ནས་དེ་ནི་ཁ་ཡི་ལབ་ཟེར་སྟངས་ཡིན་ན་རེད། དེ་ནི་ལུས་ཀྱི་ལས་ཀ་བྱེད་སྟངས་ལྟོས་ལས་འགྱུར་མཁན་ཡིན་ངེས་བྱུང་། དེ་དུས་སྦྱོང་ལ་དེ་ནི་ཨེ་ཅིའི་ཆེས་འགྲོས་སྦྱོང་ལ་དེ་ནི་ཅིག་དང་ཅག་གི་ཨི་སྐུལ་དང་ཀོ་ལེཇ་དང་ཡུ་ནི་ཝར་སི་ཊི་དེ་ནི་ཅིག་སློབ་གྲྭ་ཆེ་ཆེ་ལ་ཕན་ཅིག་དེ་ནི་མི་མང་པོ་ཅིག་གིས་མི་མཁས་པ་ཤེས་ཡོན་ལྡན་མཁན་མང་པོ་ཅིག་སྒོ་ནས་ཅིག་གི་སྦྱང་ སྦྱང་བྱ་ལ་བརྟེན་ནས་དེ་ནི་སེམས་ཀྱི་འགྱུར་བ་ཐེབས་སྟངས། སེམས་ཀྱི་བསམ་བློ་གཏོང་སྟངས་དེ་ནི་རྒྱ་ཆེ་པོ་དང་ཆུང་ཆུང་ལ་བརྟེན་ནས་དེ་ནི་ཁ་ནས་ལབ། ལུས་ཀྱི་ལས་ཀ་དེ་ལས་འགྱུར་བ་ཐེབས་པའི་རྒྱུ་མཚན་དེ་འོ་ད་ཡིན་བྱུང་། གང་ལྟར་ད་མང་པོ་མི་ཤེས་པའི་སྒོ་ནས་དེ་ནི་ད་གཙོ་བོ་ཅིག་ལུས་ངག་ཡིད་གསུམ་གྱི་ནང་ནས་རྩ་བ་ད་ཅིག་ཤིང་གི་སྡོང་པོ་དང་སྡོང་པོ་གི་རྩ་བ་དེ་ཅིག་ཤིང་གི་ད་བ་རག་ལ་ལྟ་བུ་བ་རག་ཟེར་ག་མ་ནས་རྩ་བ་དེ་བ་རག་འོ་ལིལ་ཐུག་འཇོང་ལ་བྱས་ཅིག་ད་མི་ཡི་ཅིག་ལས་ཀ་ཅིག་བྱེད་ཁུ་མིག་གི་མཐོང་བྱེད་དང་རྣམ་ཅོག་ལ་ཚོར་བྱེད་ཀྱི་ད་ཅིག་ལའུ་དང་རྨེའུ་སྟོད་ལས་དེ་མི་གི་ད་ཅིག་ད་བ་རག་ཟེར་ན་རྩ་བ་ཅུང་དེ་སེམས་ནས་ཡིན། དེ་འདི་སེམས་ཀྱི་འཁྱེར་སྟངས་འཁྱེར་ལུགས་དེ་ད་ལའུ་གོས་ཅི་ཡིན་པའི་རྒྱུ་མཚན་དེ་བ་དེ་ཡིན། ད་འོ་དེ་ཡི་ནང་ནས་ད་དང་ལ་གནས་ནས་སྦྱོང་བྱས་ནས་ད་གཙོ་བོ་གསུམ་གྱི་ནང་ནས་དེ་ནས་ཅིག་བརྣབ་སེམས་སྤང་བ། གནོད་སེམས་སྤང་བ། ལོག་ལྟ་སྤང་བ་གསུམ་དེའི་སྤང་བྱའི་སྦྱོང་ལ་དེ་ནས་འདི་ལ་ནི་བསམ་པ་ཡིད་ཀྱི་ལས་དགེ་བ་ཟེར་གྱི་ཡིན། ད་བསམ་པ་ཡིད་ཀྱི་ལས་དགེ་བ་དང་ངི་ད་དང་ལ་གནས་ནས་སྦྱོང་སྟོད་ལས་ཀྱི་འབྱུང་ས་ཀྱི་འབྱུང་ཁུངས་རྩ་བ་ཡིན་ངེས། འོ་དེ་ཡང་ད་མིག་གིས་ཡང་མི་མཐོང་བ། རྣམ་ཅོག་ཡང་མི་ཚོར་བ། དཔེར་ན་འོ་ལུས་ཀྱི་ལས་ཀྱི་སྦྱོང་ལ་ལའུ་དང་རྨེའུ་དེ་མིའི་སྟོད་ལས་ཀྱི་མིག་གིས་མཐོང་བྱེད་འོ་གོན་བྱུང་། ཁ་ནས་ལབ་ཟེར་རི་སྦྱོང་ལ་ལའུ་དང་རྨེའུ་དེ་ཡང་འོ་རྣམ་ཅོག་གིས་ཚོར་བྱེད་འོ་གོན་བྱུང་། ཡིན་ནའང་འོ་བསམ་བློ་གི་བསམ་བློ་གཏོང་སྟངས་དེ་ཤུགས་ཆེ་ཤོས་ཡིན་ན་ཡང་སུ་གཅིག་གིས་མི་མཐོང་བ། སུ་གཅིག་གིས་མི་ཚོར་བ་ཡིན་ངེས། ཡིན་ན་ཡང་ད་ལའུ་དང་རྨེའུ་སྟོད་ལས་ཀྱི་ཁོ་རྩ་བ་ཐུག་ས་དེ་ཁོ་ཡིན་ངེས་བྱུང་བ་ཟེར་སྦྱོང་ལ། ད་འདི་དེ། དེ་བས་ད་མི་ཆེ་ཆུང་རྒན་གཞོན་ཆོས་པ་ཡིན་ན་ཡང་འདྲ། མི་སྐྱ་ཅིག་ཡིན་ན་ཡང་འདྲ། ད་འོ་དེ་དེ་བསྒྱུར་བཅོས་གཏོང་སྟངས་ལའུ་གི་སྟངས་འདི་ཤེས་དགོས་ཀྱི་ཡིན། མདོར་ན་སངས་རྒྱས་བཅོམ་ལྡན་འདས་ཟེར་ན་ཡང་མི་འདུག་ཁོང་གིས་གསུངས་བཞག་པའི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་ད་ད་ལྟའི་འཛམ་བུ་གླིང་ལ་དར་བསྡད་མཁན་གྱི་རྩ་བ་དེ་སེམས་ལ་ཐུག་དང་ཅིང་སེམས། ཅིག་གི་སེམས། ཅིག་ལའུ་དང་རྨེའུ། དེའི་འོ་ཡི་གི་བསམ་བློ་འཁོར་སྟངས་ཀྱི་སྒོ་ནས་བྱུང་ངེས་མ་ནས་འོ་དེ་བྱུང་ལ་ད་སེམས་དེ་ལའུ་ཕྱོགས་ལ། དེ་ནི་ཅིག་ཁྱེར་བྱེད་ཀྱི་ལམ། སེམས་དེ་ལའུ་མཛོད་ཀྱི་ཐབས་ཤེས་ཟེར་ན་མི་འདུག་འོ་དེ་གི་དེ་ནི་ཅིག་གི་ཐབས། ཊེ་ནིང་། སྟོན་མཁན་གྱི་ལམ་དེ། ནང་པ་སངས་རྒྱས་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལམ་ངོ་ཐོག་དེ་འོ་དེ་ངན་བྱུང་། མདོར་བསྡུས་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། སེམས་ཟེར་ཏེ་འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྤྱི་བཏང་གི་མང་པོ་གསུངས་ས་ཡང་འོ་དེ་སྟོད་ལས་ཀྱི་རྩ་བ་འདི་སེམས་བཟོ་སྟངས་སེམས་སྡུག་ཅག་འདི་ལའུ་ལ་མཛོད་ཀྱི་ཐབས་ལམ་འདི་མ་གཏོགས་གཞན་སངས་རྒྱས་ཀྱི་ཆོས་ཟིན་ད་དེ་ཅིག་གི་ད་ཅིག་མང་པོ་བརྩམས་ནས་ནང་དོན་ཐུག་ས་དེ་སེམས། མཛོད་སྟངས་དེ། སེམས་འདི་ལའུ་མཛོད། སེམས་འདི་དེ་རྨེའུ་ཡི་ཆོས་ནི་ལའུ་མཛོད་པ་སོང་འོ་དེ་མི་དེ་ཆོས་སྦྱང་ན་འདྲ་ཆོས་མ་སྦྱང་ན་འདྲ་གང་ལྟར་ཁོ་ཆོས་པ་ཡིན་ངེས་བྱུང་། སེམས་ཀྱི་འགྲོ་སྟངས་དེ་རྨེའུ་བྱུང་ལའུ་མ་བྱུང་། བྱུང་བ་སོར་བྱུང་ལ་ཁོ་ཅིག་ལྟ་ཡི་བྱུང་ལ་ཁོ་ཆོས་པ་བྱུང་ལ་འོ་ད་ཅིག་ཇི་ནི་བྱས་ན་ཡང་གང་ལྟར་ཁོ་ཆོས་མ་བྱུང་ཡིན་ཡང་གང་ལྟར་ད་མདོར་ན། ངི་ཐང་ལ་ནས་རིང་ཆོས་ཀྱི་ཐུག་ས་དེ་རྩ་བ་སེམས་འདུལ་བྱེད་དང་སེམས་ལའུ་བཟོ་ཡི་དེ་མ་བྱུང་བ་སོན་ད་ཁོ་ཆོས་ད་ཧ་ལམ་བེད་སྤྱོད་མེད་པ་དང་གཅིག་པ་བྱུང་ཡང་ཡིན། ད་གང་ལྟར་མང་པོ་ཅིག་མ་ཤེས་པའི་ངོས་ནས་བརྣབ་སེམས་ཟེར་མཁན་ད་ཡིད་ཀྱི་མི་དགེ་བ་གསུམ་སྤང་བྱས་ནི་དེ་ནི་དགེ་བ་གསུམ་བྱེད་སྟངས་ཀྱི་ནང་དང་ཤོས་དེ་བརྣབ་སེམས་ཟེར་གྱི་ད། ད་བརྣབ་སེམས་ཟེར་མཁན་དེ་ཅི་ན་ཟེར་བྱུང་ལ། བརྣབ་སེམས་ཟེར་མཁན་དེ་མདོར་ན་ཅིག་བརྣབ་ཟེར་ན་སོ་སོ་ལ་མེད་མཁན། རང་ལ་མེད་ར། མི་ཕ་རོལ་མི་ཕ་དོ་ལ་ད་འོ་དེ་མཁན་གྱི་ཨེ་མལ་སྙིང་རྗེ་བོ་རྒྱུ་རིན་ཐང་རྩ་ཆེན་པོ་གོང་ཆེན་པོ་ལའུ་སྙིང་རྗེ་བོ་ཟ་ཡི་འཐུང་ཅི་ཁང་པ་ས་ཞིང་ད་ཅིག་དཔལ་འབྱོར་ལོངས་སྤྱོད་ཇི་ནི་བྱུང་མིག་གིས་མཐོང་རྣམ་ཅོག་ཐོས་ཅི་བྱུང་ལ་འོ་ལམ་སང་འོ་དེ་ལ་ཆགས་ཅིག་འོ་འདི་དེ་ང་ལ་བྱུང་ན་ཨེ་བསམ་མེད་དེ་མི་ཕ་དོ་དེ་ལ་ཅིག་གོས་ལག་ལའུ་འདྲ་བྱུང་ལ་གོས་ལག་དེ་ལ་འོ་སེམས་ཤོར་ཅིག་ནི་འོ་འདི་གོས་ལག་དེ་ང་ལ་ང་ལའང་བྱུང་བ་ལ། བྱུང་ན་བསམ་ཅིག་མེད་འདས་པ་ན་འོ་འདི་འདི་འོ་འདི་གི་མིང་ལ་བརྣབ་སེམས་ཟེར། ད་འོ་འདི་འདི་ཁ་ནས་ཡང་མི་ཟེར། མིག་གིས་ཡང་མི་མཐོང་། ཡིན་ན་བ་རེས་ནང་བསམ་བློ་གཅིག་པུ་ལ་མེད་འདས་ཅི་ན་སུ་ཕལ་དོ་ལ་ད་ཅིག་ཟས་ཞིམ་པོ་ཅིག་ཟས་བྱུང་ལ་འདི་ཟས་འདི་ང་ལ་ཟས་འབྱོར་ན་ཨེ་བསམ་པ་དང་། གོས་ལག་ལའུ་ཅིག་ཡོད་ན་གོས་ལག་འདི་ང་ལ་གོན་ཅིག་འབྱོར་ན་ཨེ་བསམ་མེད་འདས། རྒྱན་ཆ་ལའུ་ཅིག་ཡོད་ན་ཧེ་རྒྱན་ཆ་འདི་ང་ལ་ཨ་ནི་ཅིག་འབྱོར་ན་ཨེ་བསམ་པའི་ལྟ་བུ་ཅིག་མེད་འདས་བསམ་བློ་འོ་འདི་ལ་བརྣབ་སེམས་ཟེར་ཡིན། ད་འདི་བསམ་བློ་འདི་གནོད་བྱེད་མ་གཏོགས་འུ་ལ་ཕན་བྱེད་ཀྱི་རྩ་ནས་མེད་མཁན་ཡིན། བསམ་བློ་ལའོ་མཐོང་ཆོག་ཅི་ན་ཟེར་བྱུང་། ད་འོ་དེ་ཡི་བསམ་པ་འདི་བརྣབ་སེམས་ཟེར་མཁན་འདི་མི་དགེ་བ་ཡིན་མཁན་བྱུང་། འོ་དེ་ཡི་བསམ་བྱེད་བྱུང་ལ་ཧེ་ཨེམ་གོས་ལག་ལའོ་དེ་འུ་ལ་འབྱོར་བྱེད་ནས་འབྱོར་བྱེད་མ་མཁན་བྱུང་། ཧེ་མིའི་ཟས་བཟང་ཞིམ་པོ་འདི་ཅི་ངས་ང་ལ་ཟ་ཡི་འབྱོར་ན་ཨེ་བསམ་ནས་བསམ་བྱེད་བྱུང་ལ་ནི་ཟ་ཡི་མི་འབྱོར་བྱུང་། གང་ལྟར་བརྣབ་སེམས་ཟེར་མཁན་རང་ལ་གནོད་བྱེད་མ་གཏོགས་གང་ལྟར་ཕན་བྱེད་མེད་མཁན་བྱུང་། དེ་ནི་ཅིག་མི་ཡང་ཧ་མོ་ག་རང་གཅིག་པུ་མ་གཏོགས་འོ་འདི་གི་སེམས་པ་དེ་ལ་སྡུག་ཅག་རྨེའུ་ དེ་ནས་བརྣབ་སེམས་ཟེར་ནས་མི་ཕར་དོ་ལ་ཅིག་བཀྲ་ཤིས་པ་དང་ལའུ་དང་ཅིག་བྱུང་བ་ལ་ཅིག་འུ་མེན་དེ་འུ་དེ་དེ་ང་ལ་བྱུང་བ་ལ་ང་ལ་ཐོབ་ན་སེམས་པའི་ད་བསམ་བློ་དེ་ལ་བརྣབ་སེམས་ཟེར་མཁན་བྱུང་། ད་འུ་དེ་གི་བསམ་བློ་དེ་ལའུ་མ་ངེས་ཡིན། ད་རྩ་བ་ད་ཡང་ཅིག་འུ་དེ་ལ་བརྟེན་ནས་ཅིག་གི་དེ་ནི་འུའི་ད་ཅིག་སེམས་བརྣབ་སེམས་དེའོ་སེམས་ལ་འཁོར། འུ་དེ་འཁོར་ཅིང་དེ་ནི་ཁ་ནས་ཅིག་གི་དེ་ནི་ལབ་ཧེ་ཡི་འུ་དེ་ཐོབ་བྱེད་ཀྱི་ཆེད་དུ་ད་ཡང་མིན་ན་རྫུན་ཟེར་དགོས་རྒྱུ་རམ། ཡང་མིན་ན་མགོ་སྐོར་གཏོང་དགོས་རྒྱུ་རམ། ལབ་པ་ད་ཟེར་མཁན་དེ་ནི་ལུས་ཀྱི་ཕར་ལ་འཕེན་ཅིང་དེ་ནི་རྐུ་མ་རྐུ་དགོས་རྒྱུ་རམ། ཡང་མིན་ན་འཕྲོག་ཅིང་ནི་ཟ་ཡོད་རམ། ཡང་མིན་ན་རྐུ་མ་རྐུ་ཅིང་ཧེ་ཨེ་མལ་དུ་འཁོན་རམ། འོ་ད་ཅིག་དང་ཤོས་ལ་བསམ་བློ་མི་ཤར་ཏེ། བརྣབ་པའི་སེམས་བརྣབ་སེམས་ཅིག་བྱང་དེ་ནི་ཁ་ནས་ཐོན། དེ་ནི་ལུས་ཀྱི་ལས་ཀ་བྱེད། འོ་དེ་ཡིག་ན་ད་གང་ལྟར་རྨེའུ་ཏོ་ལེ་དེ་གཏོང་བྱེད་ཀྱི་རྒྱུ་རྩ་བ་དེ་བརྣབ་སེམས་ལ་བརྟེན་ནས་བྱུང་མཁན་བྱུང་། ད་འོ་དེ་སེམས་དེ་ལའུ་མ་ན་དེ་ཧ་གོ། རང་ལ་ཕན་ཐོགས་མེད་ར་གྱོང་ཕོག་ཅིག་ཡིན་པ་ཅིག་ཧ་གོ་བའི་སྟེང་ནས་ད་འོ་དེ་གི་ཚབ་ལ། དེ་ནི་ཅིག་ད་གང་ལྟར་བརྣབ་སེམས་སྤང་ཅི་ཡོང་ལ་དགེ་བ་ཡིན་མཁན་བྱུང་། དགེ་བ་དེ་ཡིན་པ་ཙམ་དུ་མ་ཟད་པའི་བརྣབ་སེམས་ཀྱི་བརྣབ་སེམས་སྤང་ཅི་ནས་སྤངས་པའི་སྟེང་ལ་ད་རུང་བརྣབ་སེམས་ཀྱི་ཕར་རིབ་པའི་ཅི་ནས་བརྣབ་སེམས་དེ་མ་བྱེད། ཅིག་རང་ལ་ཅིག་ཨེ་མ་ལོག་མཁན། རང་ལ་ཅིག་ལས་ཅི་ཟེར་ཅིག་ད་ཅིག་ཟས་གོས་ད་ཅིག་རྒྱུ་དཔལ་འབྱོར་རོགས་མཁན་དེ་ཅིག་ད་རུང་ཕར་ལ་དེར་མི་དེ་ནི་ཟ་ཡི་མེད་ར། མི་གོན་གྱི་མེད་ར། མི་འཐུང་གྱི་མེད་ར། ལྟོ་ལ་ཕར་ལ་སྟེར་གྱི་གི་བསམ་བློ་གཏོང་དགོས་ཅིང་། དེ་དང་ལ་ཡིན་ན་སེམས་པ་སྡུག་ཅག་ཡིན་ན་མི་ལ་ཧེ་ཟ་ཡི་འདྲ་བྱུང་བ་ལ་ད་ཟས་གོས་ལོངས་སྤྱོད་མི་ལའུ་འདྲ་ཕྱུག་པོ་འདྲ་ཅིག་རྒྱན་ཆ་གོས་ཅི་ན་ལའུ་མཐོང་བྱུང་ན་འདི་ང་ལ་ཐོབ་ན་ཨེ་བསམ་པ་ཅིག་མེད་དེ་འོ་ན་ད་འོ་དེ་བསམ་བློ་དེ་ཕར་སྤང་། འོ་དེ་དེ་སྤང་། འོ་དེ་གི་ཚབ་ལ་རང་ལ་འོ་མཁན་གྱི་ཨེ་མལ་འོར་བྱུང་ལ་ཕར་ལ་སྟེར་གྱི། རང་ལ་གོས་ལག་འོར་བྱུང་ལ་གོས་ལག་མི་ལ་སྟེར་གྱི། གོས་ལག་མེད་མཁན་དོ་ལ་སྟེར་གྱི། ཨ་ནི་མི་ཟ་ཡི་མེད་དོ་ལ་ཨ་ནི་ཅིག་རང་ལ་འོ་གི་ཟས་དེ་ཕར་ལ་སྟེར་གྱི། དེ་བརྣབ་སེམས་ལ་མ་ཕར་སྟེར་སེམས་བིན་གྱི་སྦྱིན་པ་གཏོང་བྱེད་ཀྱི་བསམ་བློ་འདི་གཏོང་དགོས་རྒྱུ་བྱུང་། ད་རུང་མི་དོ་ལ་དེ་ཟ་ཡི་གོས་འཐུང་གྱི་ཡོད་མཁན་གྱི་མི་དོ་ལ་མིག་གིས་མཐོང་གྱི་བྱུང་ལ་ཨོ་ལའུ་ཡིན། ད་ཨ་དུ་མཐོང་གྱི་འབྱོར་གོན་གྱི་ལའུ་འདུག་ཟ་ཡི་ལའུ་འདུག་ཟེར་ན་ད་རུང་འོ་དེ་ལ་ལའུ་འོང་བར་ཤོག་དེ་རུང་དེ་ལས་ཀྱང་ཕྱུག་པར་ཤོག་ཕྱུག་པོ་འོང་བར་སོང་བའི་བསམ་བློ་ལའུ་བ་ཅིག་ད་དུང་ཉིས་ལྡབ་སུམ་ལྡབ་ཀྱིས་གཏོང་དགོས་ན་རང་ལ་ཁེ་བཟང་འོང་ཅིང་མི་ལ་ཅི་གང་གནོད་ཅི་མ་ངན་བྱུང་། མི་ཕར་དུ་དེ་ལ་ཟས་གོས་ལོངས་སྤྱོད་ལའུ་ཚང་འོང་ན་ཡང་ད་རུང་འོ་དེ་ལ་ལའུ་འོང་བར་ཤོག་ཅིག་གནས་ན་འུ་ཡི་ཤོག་ཅིག་ནང་པའི་ད་ཅི་དང་གོ་རང་ལ་དགེ་བ་དང་འོང་ཅིང་ཕ་རོལ་ཕ་ཕྱོགས་ད་མི་ཅིག་ཁོ་ལ་ཕན་ཅི་ད་གང་ཡང་འོང་ཅི་མ་ཡིན་ན་རང་གི་སེམས་པ་དེ་དགེ་བ་འགྲོ་བ་བྱུང་སོང་ཨ། འོ་དེ་བྱུང་བྱས་ཅི་ནི་ད་གང་ལྟར་ཅིག་གི་མི་ད་རུང་ད་ཅིག་སྐྱོ་བོ་ཟ་ཡི་མེད་ར་འཐུང་ཅི་མེད་ར་གོན་ཅི་མེད་ར་སྡོད་ས་མེད་ར། འོ་དེ་དོ་ལ་དེ་ནི་རང་ལ་ཅིག་འོར་སྦྱོང་ལ་ཅིག་གོས་མེད་ར་ལ་གོས་སྟེར་ཅི། ཟ་ཡི་མེད་ར་ལ་ཟ་ཡི་སྟེར་ཅི། སྡོད་ས་མེད་པ་ལ་ཨེ་ཅི་སྡོད་ས་སྟེར་ཅི། འོ་དེ་དོ་ད་གང་ལྟར་དང་ཤོས་དེ་ལྟོ་ལེ་འོ་དེ་དེ་ག་བ་ནས་འོང་ཅི་ན་ཟེར་ཅི་ན་རང་གི་སེམས་དེ་ནས་སེམས་དེ་ཅིག་བརྣབ་སེམས་མ་ཡིན་པ་ཕར་ལ་ཕན་སེམས་གཏོང་སེམས་ཕན་ཐོགས་ཀྱི་བསམ་བློ་ཅིག་དང་པོ་ཤར་དགོས་ཀྱི་མ་ནས་རྩ་བ་སེམས་དེ་གཞི་བཏིང་བ་སོགས་འོ་དེ་བརྟེན་ནས་དེ་ནི་ཁ་ནས་ཡང་ལབ་ལའུ་མཐོང་ངན་བྱུང་ངན་དེ་ནི་འོ་དེ་སྦྱོང་བྱས་ཅི་ནི། དེ་ནི་ལུས་ཀྱང་དེ་ནི་མི་དོ་ལ་དེ་ནི་ཅིག་ཕན་ཐོགས་ཅི། ད་ཅི་གོས་ཀྱང་རང་རང་སོ་སོ་གི་ཅིག་གི་འཇོན་ཚད་ནུས་ཚད་དཔག་ཚད་ཡོད་ག་ནས་མི་ལ་ཕན་ཐོགས་ཅི་དེ་དགེ་བ་ཆེན་པོ་འཇུག་ཡིན། ད་རང་འོ་ད་མེད་ན་ཡང་རང་ལ་མེད་ན་ཡང་གང་ལྟར་ཨ་ནི་ལབ་དོ་ཡང་ཚིག་འཇམ་པོ། ད་གང་ལྟར་ཡིན་གཅིག་མིན་གཅིག་རང་མེད་ན་ཡང་རྐུ་མ་རྒྱབ་ཅིག་མི་ལ་འཕྲོག་བཅོམ་བྱས་ནས་སྟེར་དགོས་ཅིང་འོ་དེ་སྟེར་དགོས་ཅིང་ཡང་དུས་དེ་ཡང་གང་ལྟར་སྡིག་པ་མི་དགེ་བའི་ཕྱོགས་དང་འདྲེས་འགྲོ་ཡིན། གང་ལྟར་རང་ལ་མེད་པ་སོགས་ནི་གང་ལྟར་མེད་ན་ཡང་བསམ་བློ་དེ་ལ་ཁུར་དགོས་མ་ནི་བ་ན་ང་ལ་འོ་ག་ན། ང་ལ་ཟས་གོས་ལོངས་སྤྱོད་ཅིག་ང་ལ་འོ་ག་ན་ཨེ་འདི་འོ་དོ་དོ་ལ་སྟེར་གྱི་མ་ནི་འོ་དོ་ཅིག་དུག་པོ་ཐོན་ཐོན་དོ་ལ་མེད་པའི་ཕུང་པོ་དོ་ལ་སྟེར་གྱི་མ་ནི་ཨེ་བསམ་པའི་བསམ་བློ་ཅིག་མེད་ནི་འོ་དེ་དོ་ལ་བསམ་བློ་དགེ་བ་གཏོང་སེམས་མི་ངེས། ད་གང་ལྟར་དམིགས་བསལ་དུ་ད་བདག་ཅག་ཟེར་ན་མི་འདུག་བདག་ཅག་གི་ད་དུས་ཚོད་ཟེར་ན་མི་འདུག་ད་དང་དེ་རིང་གི་དུས་ཚོད་སྡུག་ཅག་འཛམ་གླིང་གང་ས་ལ་ད་ཅིག་ན་ཚ་རིམས་ནད་ཆ་ནི་མེད་པ་འདི་གི་ཕོག་ཅིག་ནི་ཅིག་མི་མང་པོ་ཅིག་ལ་རང་རང་སོ་སོ་དང་མཐུན་པའི་སྒོ་ནས་གྱོང་གུད་མང་པོ་ཅིག་ཕོག་ལྷག་པར་དུ་བདག་ཅག་ཟ་ཡི་མེད་ར་འཐུང་ཅི་མེད་ར་གོན་ཅི་མེད་ར་སྡོད་ས་མེད་ར་མང་པོ་ཅིག་དེ་ནི་ཅིག་རང་རང་སོ་སོ་གི་རེ་རེ་ཅིག་ན་ཚ་ཕོག་ཤི་རེ་རེ་ཟ་འཐུང་ཅི་མེད་ལྷག་འོ་དོ་འདོ་ལ་ད་གོ་སྐབས་ཅིག་རང་ལ་འོ་ད་བ་ལ་ནུས་པ་འོ་སྟོབས་འོ་ཤུགས་འོ་དངུལ་འོ་རྒྱུ་འོ་དཔལ་འབྱོར་འོ་མིང་འོ་འོ་དོ་དོ་གི་ད་འཇོན་ན་ད་དང་འདི་གོ་སྐབས་ཡིན། དུས་ཚོད་འདི་ད་འོ་ད་གི་དུས་ཚོད་འབྱོར་གྱི་མ་ངེས་ཡིན། ཅི་ན་ཟེར་བྱུང་ལ་རང་ཡིན་ན་ཡང་ད་ཅིག་དགེ་བ་ཅིག་གི་རང་ལོག་མཁན་གྱི་ཅིག་ རང་གི་སྡུག་པོ་བྱེད་བྱེད་ཀྱི་ད་ཅིག་རྒྱུ་དཔལ་འབྱོར་བསགས་བསགས་འདི་ཡང་ཅིག་ད་ནམ་ཞིག་གི་ཟེར་བ་ན་ད་ཅིག་སྔ་མ་དང་ཕྱི་མ་ཟེར་ན་དུས་ཡུན་རིང་ཐུང་ཙམ་མ་གཏོགས། ལྟོ་ལས་ཤེས་གཅིག་པ་ཡིན་གྱི་བྱུང་ཡིན་ན་ཡང་ད་ད་ལྟའི་རང་སོ་སོ་ལ་ཅིག་ཐང་ཐང་འོག་མཁན་གྱི་དུས་ཚོད་དང་རང་ལ་ཅིག་དབང་ཆ་ཡོད་པའི་སྐབས་སུ་ད་མོས་པོ་ཕུང་པོ་ད་དང་ཅག་མིག་གི་མཐོང་ཆེན་གོ་ས་མང་པོ་ཅིག་མི་འདུག་འོ་དེ་དོ་ལ་ཅིག་བྱུང་ན་ཅིག་རང་རང་སོ་སོ་གི་ཅིག་གོ་སྐབས་དང་མཐུན་པའི་སྒོ་ནས་ཅིག་ཟ་ཡི་མེད་ར་དོ་ལ་ཨེ་ཅིག་ཟ་ཡི་སྟེར་ཅིག་གོན་ཆེན་མེད་ར་དོ་ལ་ཨེ་ཅིག་གོན་ཆེན་སྟེར་ཅིག་དངུལ་མེད་ར་དོ་ལ་ཨེ་ཅིག་དངུལ་སྟེར་ཅིག་འོ་ད་འཐུང་ཆེན་མེད་ར་དོ་ཨེ་ཅིག་འཐུང་ཆེན་སྟེར་ཅིག་ཡིན་གཅིག་མིན་གཅིག་མང་པོ་སྟེར་དགོས་ཤག་རང་གི་སེམས་པ་ཅིག་ལྷག་བསམ་རྣམ་དག་གི་སྒོ་ནས་ཅིག་གི་རེན་གྱི་སྡུག་པོ་བྱེད་བྱེད་ཅིག་འོ་ཀ་མ་ནས་འོ་དེ་དེ་ཅིག་ད་ཅིག་ད་ལྟའི་སོ་སོ་ཅིག་ཐང་ཐང་འོ་རང་དབང་འོ་བའི་སྐབས་ལ་ཨེ་ཅིག་གིས་སྦྱོང་ལ་ཅིག་གི་དགེ་བ་ཚོགས་བསགས་མཁན་རང་གི་ཡང་ཚོགས་བསགས་སྒྲིབ་སྦྱོང་དེ་ནས་མི་ཕལ་ཏོ་དོ་ལ་ཡང་མེས་པོ་ཕུང་པོ་དོ་ལ་ཡང་ཅིག་གནས་སྐབས་ཟ་ཡི་མེད་ར་ལ་ཟ་ཡི་འབྱོར་གོན་ཆེན་མེད་ར་ལ་གོན་ཆེན་འབྱོར་མཁན་གྱི་དགེ་བ་འགྱུར་ཆེན་པོ་སྟོབས་ཆེན་པོ་ཕན་ཆེན་པོ་ད་དུས་ཚོད་ད་ཕལ་ཆེར་སླེབས་སླེབས་བྱུང་ལ་འདུག་བསམ་གྱི་འདུག་ངས་ཟེར་ན། དེ་མ་གཏོགས་ཅིག་སྔར་ཐང་ལ་འོ་ད་ཅིག་རིམས་ནད་སྡུག་ཅག་ཟེར་ན་ཅིག་མ་བྱུང་ངན་དེ་ཅིག་མི་འདུག་ཟ་ཡི་སྟེར་ཅི་བྱུང་ལ་ཅིག་ཟ་ཡི་ལས་ངན་ཡོང་ཅིག་མི་གོན་ཆེན་མེད་ར་ཟེར་འོ་མཐོང་ཅག་མེད་ར་འོང་དེ་དེ་ཡིན་ན་དྭངས་གཙང་གི་དུས་ཚོད་ལ་བ་རེ་མིག་གི་མཐོང་ས་རྣམ་ཅོག་གོ་ས་མང་པོ་ཅིག་མི་འདུག་འོ་གོ་འདོད་ལ་ཅིག་སེམས་པ་རྣམ་པར་དག་པའི་སྒོ་ནས་ད་ཅིག་རྒྱུ་འོ་གོན་དང་དཔལ་འབྱོར་འོ་གོན་ཨེ་ཅི་འོ་ཀྱི་ནུས་གོན་དོ་འོ་དེ་ནི་ཅིག་དྭངས་གཙང་གི་ད་དུས་ཚོད་དེ་གོ་སྐབས་ད་ཅིག་ད་དབྱིན་ཇི་གི་Golden Chance ཟེར་ན་མི་འདུག་ད་གསེར་གྱི་དུས་ཚོད་བྱུང་ལ་ད་འོ་ད་གི་དུས་ཚོད་མང་པོ་ཅིག་གི་ནུས་ཅིག་བྱུང་ལ་ད་འོ་རང་མང་པོ་ཅིག་གི་ཅིག་འདུག་དེ་ནི་ཅིག་གི་ཅིག་ད་འོ་ད་གི་གིན་དོ་འོ་གོན་དོ་ཡང་མེད་ཅིག་བྱས་ན་མི་མང་པོ་ཡང་གིན་དོ་འོ་གོ་ནང་འོ་འགྲོ་ཆེ་མེད་གི་ན་མང་པོ་འོ་འགྲོ། འོ་དོ་དོ་དེ་ནི་ཅིག་མི་མང་པོ་ཅིག་འབྲེལ་བ་བྱས་བཞིན་ནི་ཅིག་འོ་ད་གི་ཅིག་དངུལ་གྱི་སྒོ་ནས་ཡིན་ན་ཡང་རོགས་རམ་གྱིས་ཅིག་ཡིན་ན་ཡང་འདྲ་ཟ་ཡི་སྒོ་ནས་རོགས་རམ་གྱིས་ཅིག་ཡིན་ན་ཡང་འདྲ་ཅིག་འཐུང་ཆུ་སྒོ་ནས་རོགས་རམ་གྱིས་ཅིག་ཡིན་ན་རོགས་རམ་གྱིས་ཅིག་འོ་ཟེར་ནས་འོ་ད་ཅིག་ཟེར་ཅིག་ཡོང་ལ་དང་ཅག་འོ་ད་ཅིག་མི་སྒུག་དེ་དེ་ད་ཅིག་གི་ཅིག་མ་འབྱོར་བ་མ་ཐོབ་པ་འོ་ད་མང་པོ་འོང་ཅིག་ཡིན། འོ་དེ་དོ་ལ་ད་དང་ཅག་ཅིག་ཅིག་ཟེར་ཅིག་ངས་དེ་ནས་མ་ཅིག་གི་ད་རེ་སྐུལ་ཟེར་ན་མི་འདུག་ཅིག་དུས་ཚོད་ཧ་ལམ་སླེབས་འདུག་སོ་གོ་སྐབས་ད་གོ་སྐབས་དེ་ད་མདོར་ན་རང་དགེ་བ་གྱིས་ཅིག་རང་གི་ཅིག་བསགས་བསགས་ཀྱི་དངུལ་དེ་ཨེ་ཅིའི་མི་ལ་ཕན་ཐོགས་ཅིག་གི་དུས་ཚོད་དེ་ད་དང་ཅག་སླེབས་འདུག་བསམ་པའི་དུས་ཚོད་ཏག་ཏག་ཡིན་ན་བསམ་བྱུང་ཡིན་འདུག་དེ་འདི་ཡང་དགེ་བའི་ནང་ནས་དགེ་བ་ཆེ་ཤོས་ངས་མ་ནས་བས་ད་བརྣབ་སེམས་ཟེར་མཁན་དེ། མི་ལ་འོ་མཁན་དེ་ང་ལ་ཐོབ་ན་བསམ་པའི་བསམ་བློ་དེ་ཕ་མི་དགེ་བ་ཡིན། འོ་དེ་དེ་རི་པིཊ། འོ་དེ་གི་ཚབ་ལ་ད་ངའི་ཅིག་ང་ལ་འོ་མཁན་དང་ང་རང་ལ་ཨེ་ཅེ་ཅིག་ད་རང་དབང་འོ་མཁན་ཇེ་ཇེ་སྡུག་པོ་ཁྱབ་ཀྱི་ངུ་ལ་ཨེ་ཅེ་འོ་མཁན་དེ་ད་མེས་པོ་ཕུང་པོ་ད་དང་ཅག་ཟ་ཡི་མེད་འཐུང་ཅི་མེད་དོ་ས་མེད་ལ་དོ་ལ་ཨེ་ཅེ་ཅིག་སྟེར་ཉུན་ན་བསམ་པའི་བསམ་བློ་དེ་ཁྱེར། ད་མེད་མཁན་དོ་ཡིན་ན་ད་ང་ལ་འོ་མཁན་ན་འོ་དེ་ཅིག་ཨེ་སྟེར་ཅི་མ་ནས་བསམ་བློ་ཅིག་འཁོར་དགོས་ཅིང་འོ་མཁན་དོ་དེ་བསམ་པའི་སྟེང་ལ་དེ་ནི་རང་གི་ཟས་སྟེར་ནུས་ས་ལ་ཟས་ཐོབ། ཨ་ནི་ཅིག་གོས་སྟེར་ནུས་ས་ལ་གོས་སྟེར་ཅིག་གི་ད་དང་ཅག་གི་དུས་ཚོད་ལས་དེ་ནི་ཤུགས་ལ་འོ་ད་འབྱོར་གྱི་མན། དེ་ན་ཟེར་བྱུང་ད་དུས་ཚོད་འོ་དེ་ལ་ཨ་ནི་དགེ་བ་བསགས་ན་གསོག་བྱེད་ཀྱི་དུས་ཚོད། སྡིག་པ་བསགས་ན་ད་དང་ཅག་སྡིག་པ་གསོག་བྱེད་ཀྱི་ད་ཅིག་ལས་ཀ་ད་མང་པོ་འོང་ཅིང་ད་འོ་དེ་སུ་གཅིག་ག་འོ་དེ་ལ་ཨ་ནི་གྱིས་ཅིག་ཟེར་ན་བསམ་བློ་འོང་ཅིག་མ་ལ་གྱིས་ཅིག་ཨང་མན། ད་གང་ལྟར་དུས་ཚོད་འདི་ཡི་ནང་ལ་ད་ཅིག་གུ་དགེ་བ་འགྲུབ་མཁན་ཡིན་ན་ཡང་འདྲ་བསམ་པ་ཡང་མིན་ན་ཅིག་དངོས་སུ་རང་གིས་ཅིག་ཅ་ཏིག་མི་ཐུབ་ན་ད་གོས་ཁེ་ཟས་དང་གོས་དང་ད་ཅིག་ཅི་ན་རང་གིས་བྱེད་མི་ཐུབ་བོར་བྱུང་ལ་ཡང་ད་ཅིག་བསམ་བློ་དགོས་ནས་ཨོ་ང་ལ་འོ་ག་ན་འོ་ད་ཅིག་གྱིས་ཅིག་མ་ན་ཨེ་སྙིང་རྗེ་བསམ་པའི་བསམ་བློ་གཏོང་སེམས་ཕན་སེམས་ཙམ་གྱི་སྒོ་ནས་དེ་ནི་ཅིག་བསམ་གྱིས་མི་ཁྱབ་པ། བྱང་ཆུབ་ཀྱི་སེམས་སྐྱེས་ཟིན་བྱང་ཆུབ་ཀྱི་སེམས་སྐད་ཅིག་ཙམ་སྐྱེས་ན་ཡང་དེ་ནི་བསྐལ་པ་མང་པོ་གྱི་ཚོགས་བསགས་ནས་སྒྲིབ་པ་བྱང་ཡོང་ཅིང་དེ་འོ་དེ་གི་བསམ་བློའི་སྒོ་ནས་དེ་ནི་ཅིག་གི་མི་དང་ཅག་གི་དུས་ཚོད་ལ་མེད་པ་ཕུང་པོ་ད་མང་པོ་ཞིག་མི་བདེ་འོ་དེ་ལྟོ་ལ་ད་རང་གི་ནུས་ཚོད་དཔག་བྱེད་དགོས་རྒྱུའི་སྒོ་ནས་ད་ཅིག་ད་སྦྱིན་པ་ལ་སོགས་པ་གྱིས་ཅིག་བྱུང་ལ། དེ་ནི་ཆོས་ཀྱི་ནང་ནས་ཡང་ཅིག་ད་ད་ལྟའི་བྱང་ཆུབ་ཀྱི་སེམས་ཀྱི་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ནང་ནས་ད་ཉམས་ལེན་གྱི་དང་ཤོས་འདི་ལ་སྦྱིན་པ་ཟེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་ཕར་ཕྱིན་དྲུག་གི་ནང་ནས་དང་ཤོས་འདི་སྦྱིན་པའི་ཕར་ཕྱིན་ཟེར་གྱི་འདི་འོང་ཅིག་ཡིན། ད་འོ་འདི་སྦྱིན་པ་དེ་ལ་ཡང་ད་སྤྱིར་བཏང་གི་ངས་ད་མང་པོ་ཅིག་ཨ་ནི་ད་དུས་ཚོད་མང་པོ་བྱུང་ཨ་ནི་ཅིག་མཛད་སོང་། སྤྱིར་བཏང་གི་ད་སྦྱིན་པ་དེ་ལ་ཡང་ད་ཅིག་གི་སྦྱིན་པ་ཟེར་ན་ད་སྦྱིན་པ་ད་དཔེ་ཆའི་ནང་ལ་སྦྱིན་པ་ཟེར་བཞིན་ད་དུ་ནས་འོ་རེ་ཁ་ཁ་ནས་སྦྱིན་པ་ད་སྦྱིན་པ་དང་སྦྱིན་པ་གཉིས་གཅིག་པ་ཡིན་དོན་དག་སྦྱིན། ཅི་སྦྱིན་དགོས་ཤེ་ན་སྦྱིན་སྟངས་ལ་ཡང་ཅིག་དེ་ནི་ཅིག་ཟང་ཟིང་ནོར་གྱི་སྦྱིན་པ། མི་འཇིགས་སྐྱབས་ཀྱི་སྦྱིན་པ། དམ་པའི་ཆོས་ཀྱི་སྦྱིན་པ་ཟེར་ནོ་ཅིག་མི་འཇིགས་པ་ག་སུ་ཟང་ཟིང་ནོར་གྱི་སྦྱིན་པ་ཟེར་ད་ཟས་གོས་ཨ་ནི་ད་ཅིག་ནང་ཅག་མི་རང་རང་སོ་སོ་ལ་ཨ་ནི་ཅིག་གི་ཅི་དགོས་ཀྱི་ད་འོ་དེ་དང་མཐུན་པའི་སྒོ་ནས་དེ་རང་ལ་ནུས་ཚོད་དཔག་ཚོད་ཀྱི་སྟེར་གྱི་དེ་ཨ་ནི་ཟང་ཟིང་ནོར་གྱི་སྦྱིན་པ་ད་ཟ་ཡི་གོས་འཐུང་ཅི་ལ་སོགས་པ་ཡིན། མི་འཇིགས་སྐྱབས་ཀྱི་སྦྱིན་པ་ཟེར་མཁན་དེ། དེ་ནི་ཅིག་སེམས་ཅན་ཨ་ནི་གསོད་ཀྱི་མེད་རེད། འོ་ཡིན་ན་ཅིག་ད་ནི་ལུས་ཀྱི་མི་དགེ་བ་སེམས་ཅན་སྲོག་བཅད་པ་དེ་སྤངས་བྱས་ནས་སྲོག་བཅད་པའི་ཚབ་ལ་ད་རུང་སེམས་ཅན་གྱི་ཚེ་ཐར་གཏོང་བྱས། སེམས་ཅན་གསོད་མཁན་དེ་ཨ་ནི་གསོད་བྱེད་ལས་ཕར་ཐར་བྱས་ནས་དེ་ནི་ཉོས་བྱས་ནས་ཚེ་ཐར་གཏོང་བྱས་ལ་སོགས་པ། ད་རུང་མི་འདུག་བ། དེ་ནི་ཅིག་ད་ནད་པ། དེ་ནི་ཅིག་མི་ཅིག་ད་ཉམ་ཐག་པ་འོ་དོ་དོ་ལ་དེ་ནི་ཅིག་སྨན་རྙེད་ན་སྨན་གྱི་སྦྱིན་པ་གཏོང་བྱས། ད་ལྷག་པར་དུ་དེ་ནི་ཅིག་ཅི་ཟེར་གྱི་རེད། ད་འདི་ད་ཅིག་གི་ནད་པ་དང་འཇིགས་སྣང་དང་སྐྲག་སྣང་ལ་སོགས་པ་ད་ཅིག་མེད་དེ་རང་རང་སོ་གི་དེ་ནི་འོ་དེ་གི་སྲོག་ལ་འཇིགས་པ་འོ་དེ་གན་ཀྱང་ནད་ཀྱི་སྒོ་ནས་སྲོག་ལ་འཇིགས་པ་འོང་ན་ཡང་འདྲ། དགྲ་དང་དམག་ལ་སོགས་པའི་སྒོ་ནས་འཇིགས་པ་འོང་ན་ཡང་འདྲ། གང་ལྟར་འོ་དེ་གི་སྲོག་འདི་སྐྱོབ་པར་བྱེད་པ་དེ་ལ་ཨ་ནི་ཅིག་མི་འཇིགས་པ་སྐྱབས་པའི་སྦྱིན་པ། དཔེར་ན་ཅིག་ལུག་གསོད་ས་ནས་ལུག་དོ་ཨ་ནི་གསོད་མ་བཅུག་འོ་དེ་ནས་ཉོས་བྱས་ཚེ་ཐར་གཏོང་བྱས། གཡག་གསོད་ས་དོ་གཡག་གསོད་མཁན་གྱི་མི་ལག་པ་ནས་ཉོས་བྱས་ཁོང་ཉིད་ཚེ་ཐར་གཏོང་བྱས། འོ་དོ་དོ་ཨ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་མཁན་ནི་ཚེ་སྐྱབས་པ། ལྷག་པར་དུ་ད་བདག་ཅག་གི་དུས་ཚོད་ལ་ཅིག་ད་ཅིག་ནད་རིམས་ན་ཚ་སྡུག་ཅག་འདིའི་སྒང་ལ་ད་འུ་ཅིག་གི་བློ་གཏད་ས། འུ་ཡིད་ཆེས་ས། འུ་གི་ད་ཅིག་སྐྱབས་ས་གཅིག་ཏུ་གྱུར་པ་དེ་བདག་ཅག་སྨན་ཁང་ནང་གི་ཌོག་ཊར། དེ་ནི་ཅིག་སྨན་ཁང་ནང་གི་འོག་ལས་ཀ་བྱེད་མཁན་གྱི་ནརསི་འོ་དོ་དོ་ཡིན། ད་འོ་དོ་དོ་གི་བསམ་པ་དེ་ལའུ་ཁུར་དགོས་ཀྱི་བསམ་བློ་འཁྱེར་སྟངས་དེ་ཅིག་ཕ་རོལ་གྱི་མི་ནད་པ་དེ་ལ་སྙིང་རྗེ། དེ་ནི་ཕན་སེམས། བརྩེ་བ་བྱས་བྱས་ནས་གནས་སྐབས་ནད་ན་ཚ་འདི་ལ་དྲག་ཡས་ཀྱི་བསམ་བློ་འོ་འདི་གཏོང་དགོས་ཀྱི་དེ་གལ་ཆེ་ཤོས་ཡིན། དེ་མ་ཡིན་པ་ཅིག་ཡང་ཅིག་ད་རེ་རེ་གི་བསམ་བློ་ལ་ཅིག་དེ་ད་ཅིག་ཌོག་ཊར་ཡིན་ནའང་ད་ནརསི་ཡིན་ནའང་ད་འོ་འདི་གི་བསམ་བློ་རེ་རེ་སྡུག་ཅག་ཅིག་མི་ཕར་ཕྱོགས་དེ་དངུལ་མང་པོ་ཅིག་ལེན་གྱི། ཚད་མེད་པའི་དངུལ་ལེན་གྱི། དེ་ནི་ཅིག་ཟ་ཡི་མགོ་སྐོར་གཏོང་གྱི། འོ་འདི་གི་བསམ་བློ་མེད། ད་འོ་དོ་ལས་སྡུག་ག་གཏོང་གྱི་མང་ཡིན། སྡིག་པ་ཆེ་ཤོས་ཡིན། མི་གི་དེ་ནི་ཅིག་ཚེ་ཡི་སྲོག་དང་། དེ་ནི་ཨ་ལ་ཙེ། མི་ཡི་དེ་ནི་སྡུག་པོ་ཁྱབ་ཁྱབ་ཀྱི་དངུལ་ལོངས་སྤྱོད་ཐོན་ཏེ་མེད་ར་མཛོད། ཧ་ལམ་སྲོག་བཅད་པ་མ་བྱིན་པ་ལེན་པ་སྟོད་ལས་ཀྱི་མི་དགེ་བ་སྟོད་ལས་ཕོག་བྱེད་ཀྱི་ཉེན་ཁ་འོང་ཅིང་། འོ་དེ་ཡིན་པའི་རྒྱུ་མཚན་གྱིས་ད་དང་ཚ་འོ་རེ་ད་མོ་ཨ་ཡིན་ན་འདྲ་སྐར་མ་ཡིན་ན་འདྲ་འོ་དེ་གི་ནང་ལ་ཡང་ད་སྨན་པ་ཌོག་ཊར་ཐོབ་ཐོབ་པ་མང་པོ་འོང་ཡིན། ནརསི་གི་ལས་ཀ་བྱེད་མཁན་ཡང་མང་པོ་འོ་དེ་ལྟོ་རོས་ཀྱི་བསམ་བློ་དེ་ད་སྤྱི་བཏང་གི་མི་གཞན་གྱི་བསམ་བློ་དང་མི་འདྲ་བའི་ཡང་ཅིག་བསམ་པ་དེ་ཅི་ན་ཟེར་བྱུང་ལ་ཅིག་ཕ་མ་རེ་བ་རེ་མེད་དང་ཨེ་པི་ཏོ་ལེ་ད་ནང་པ་སངས་རྒྱས་པའི་ཆོས་བྱེད་བྱེད་ཡིན། དེ་ནས་ཅིག་མི་ཚང་ཏོ་ལེ་ནང་པ་སངས་རྒྱས་པའི་ཆོས་ལ་སྐྱབས་སུ་འགྲོ་བ་ཡིན། ཆོས་ལ་ཡིད་ཆེས་ཡོད་མཁན་གྱི་མི་དེ་གི་ཨེ་ཅིག་བསམ་བློ་དེ་གཞན་དང་མི་འདྲ་བ་ཅི་ན་ཟེར་བྱུང་ལ་ཅིག་ཕན་སེམས། སྙིང་རྗེ། ད་ཐག་རིང་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མ་འོངས་ལ་འོ་དེ་གི་བསམ་བློ་བཏང་མ་ཤེས་ན་ཡང་མདོར་ན་གནས་སྐབས་ཅིག་དེ་ནི་ཅིག་མི་ནད་པ་མདོ་ལ་ཕན་ཐོགས་ཅི། ནད་ལས་དྲག་ཅི། གང་རོགས་པ་བགྱིད་ཐུབ་བགྱིད་ནུས་བགྱིད་ཅི། ཞབས་ཕྱི་ཙམ་ཞུ་ནུས་བགྱིད་ཅི། ལྷག་བསམ་རྣམ་དག་གིས་སྙིང་རྗེ་ཡི་སྒོ་ནས་བགྱིད་ཅི་ཡོང་ལ། བརྒྱ་ཆ་ནས་50%ཟེར་ན་མི་འདུག་ད་བརྒྱ་ཆ་50དེ་ཧ་ལམ་སྨན་དང་ཅིག་ཁོ་རའི་གི་ད་སིས་ཊམ་གྱི་དྲག་གི་ཡིན། བརྒྱ་ཆ་50ཐམ་པ་དེ་འུ་ནང་གི་བརྩེ་བ་ནང་གི་བསམ་བློ་སྙིང་རྗེ་དང་བརྩེ་བ་ཅིག་མེད་དེ་ཅིག་ད་ཡ་དང་ཀ་རུ་ན་ཟེར་མཁན་དེ་ཀམ་པེ་ཤན་དང་ལ་ཝིང་ཀའིན་ནེ་སི་མེད་དེ་འོ་དོ་དོ་ག་དེ་ཡང་བརྒྱ་ཆ་50ཐམ་པ་འོ་དེ་གི་རོགས་བྱས་བྱས་ནས་ཡང་མི་ཕལ་དུ་དེ་ཅིག་ནད་པ་ལས་དྲག་མཁན། ཅིག་ན་ཚ་ལས་ཡང་ཅིག་ཐར་མཁན། ཡང་སེམས་གསོ། ཅིག་གི་མི་ཤི་ལས་ཅིག་ཡང་མི་ཤི་ཡ་དང་མི་གསོན་ཡ་གི་ཨ་ནི་ཅིག་སེམས་གསོ་མ་འོང་ངེ་འོ་དེ་ཡིན་པའི་རྒྱུ་མཚན་གྱིས་སྙིང་རྗེ་དང་ཅིག་ཀུན་སློང་དྲག་ཏོ་དེ་ཡིན་གཅིག་མིན་གཅིག་བདག་ཅག་གི་ཌོག་ཊར་དང་བདག་ཅག་གི་ནརསི་གི་ད་མོ་ཨ་སུ་ཡིན་ན་དེ་ནི་ཅིག་ལས་ཀ་ལས་མཁན་འོར་ལྗོངས་ལ་བསམ་བློ་འོ་ད་ཅིག་བཏང་བའི་སྒོ་ནས། དེ་ནི་ཅིག་གི་ཞབས་ཕྱི་ཟེར་ན་མི་འདུག་ནད་པ་མདོ་ལ་རོགས་ལའོ་གི་གོ་ཅིག་ཕན་ཐོགས་རྒྱ་ཆེན་པོ་ཅིག་ཆོས་བྱེད་བྱེད་པ་དང་དགོན་པ་གྲྭ་ཚང་ལ་དད་དད་པ་དང་སྒོམ་རྒྱབ་རྒྱབ་པ་དང་ཅིག་འུ་ཅིག་ཆོས་བྱེད་བྱེད་ལས་ཀྱང་ལ་བ་དེ་ཆོས་ངོ་ཐོག་དེ་ད་ཌོག་ཊར་དང་ད་ལྟ་ནརསི་དོ་གི་བསམ་བློ་འཁྱེར་སྟངས་ལའོ་བྱུང་བ་སོང་ཆོས་ངོ་ཐོག་དེ་ལྟ་བ་དེ་ཡིན། མདོར་བསྡུ་ན་ཆོས་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཅི་གསུངས་ཟེར་ན་མི་ལ་ཕན་ཐོགས་ཅིག་ཐོས་བསམ་སྒོམ་པའི་གྲུབ་འབྲས་གཞན་དོན་ཡིན་གསུངས་ནས་ཐོས་པ་བསམ་པ་སྒོམ་པ་གི་འབྲས་བུ་ཅི་ན་ཟེར་བྱུང་ལ། སངས་རྒྱས་རྒྱས་ཀྱི་མཐར་ཐུག་སངས་རྒྱས་རྒྱས་ཀྱི་མ་ཏླབ་ཟེར་མིན་སངས་རྒྱས་ཀྱི་སྙིང་པོ་དེ་ཅི་ན་ཟེར་སངས་རྒྱས་རྒྱས་ཀྱི་དོན་དག་དེ་གཙོ་བོ་དེ་སེམས་ཅན་ལ་ཕན་ཐོགས་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་གྲངས་མེད་པ་ཚད་མེད་པ་ལ་ཕན་རྒྱ་ཆེན་པོ་ཐོགས་ཀྱི་ཡིན་འདུག་འོ་དེ་ཅག་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རྒྱས་ཡིན། སངས་རྒྱས་པའི་འབྲས་བུ་ངོ་ཐོག་དེ་སེམས་ཅན་ལ་ཕན་ཐོགས་ཅིག་དེ་ངན་བྱུང་། དེ་ནས་ཌོག་ཊར་དང་ནརསི་གི་དང་ཅག་ལས་ཀ་བྱེད་མཁན་འདུག་དེ། ཁོ་ཅི་ན་ཟེར་བྱུང་ལ་ད་མི་ཉམ་ཐག་པ་མི་སེམས་ཁོ་རང་འུ་ཐུག་ཐང་ཆད་འུ་ཐུག་ཧ་ལམ་ཤི་ཤི་ཡ་དང་མ་ཤི་གཉིས་ཀྱི་ཁ་མཚམས་ལ་སླེབས་བསྡད་ས་གི་ས་མཚམས་དེ་ད་རོགས་བྱེད་མཁན་དེ་ཌོག་ཊར་དང་ནརསི་དོ་ཡིན་ངེས་བྱུང་། འོ་དོ་འདུག་གི་ཕན་སེམས་དང་ལྷག་བསམ་དང་སྙིང་རྗེ་གི་སྒོ་ནས་ཞབས་ཏོག་དང་རོགས་ཀྱི་གཞུང་ལ་མི་དེ་ཐར་གི་ཡིན། ད་འོ་དེ་ལས་ཚེ་སྲོག་སྐྱོབ་བྱེད་དང་འོ་དེ་ལས་དེ་ནི་ཅིག་སྦྱིན་པ་ཟང་ཟིང་ག་སུ་ཅི་སུ་མི་འཇིགས་སྐྱབས་ཀྱི་སྦྱིན་པ་ཟེར་ང་འོ་དེ་ལས་ལྷག་པ་ཅིག་འོང་ཅི་མ་ང་ཡིན། འོ་དེ་དོ་དེ་ནི་བསམ་བློ་ལ་འཁོར་ཨེ་ཅི་བསམ་བློ་བཏང་ཅི་ནི་ལས་ཀ་བགྱིད་དགོས་ཅིང་འོ་དེ་ལས་ཀ་བྱེད་པ་ཟེར་བྱུང་ལ་དེ་ནི་ཅིག་མི་ལ་ཕན་རྒྱ་ཆེན་པོ་ཐོགས། གནས་སྐབས་རང་ལ་ཡང་ཅིག་རྐྱེན་ངན་བར་ཆད་མེད་པ་ཚེ་ལ་བར་ཆད་མེད་པ་ཚེ་རིང་པོ་འོང་ཡིན། ད་འོ་དེ་བྱུང་ད་དང་ཅག་ད་ཅི་ཡང་དེ་གནས་སྐབས་ཀྱི་དེ་ནི་ཅིག་ཁོ་རང་གླ་ཆ་ཅིག་སེ་ལེ་རི་ནས་ད་གནས་སྐབས་ཁོ་རང་གི་གཞུང་གི་ཐོབ་མཁན་ཡིན་མཁན་བྱུང་། འོ་དེ་འདི་ག་ལ་ཕན་ཐོགས་རྒྱ་ཆེན་པོ་རང་གཞན་གཉིས་ཀ་ལ་ཕན་ཐོགས་ཆེན་པོ་དེ་འོང་ཅིང་འོ་དེ་དེ་བསམ་བློ་མང་པོ་མ་བཏང་པ་ཟེར་བྱུང་ལ་ཡང་ཅིག་འོ་ཅིག་ལས་ཀ་ད་ཉི་མ་གཅིག་མ་ཡིན་པ་གཉིས་མ་མུ་མཐུད་ནས་ལོ་དང་ཟླ་བ་མང་པོ་ལས་པ་སོང་ཡང་ཅིག་རྒྱ་རྒྱལ་སོང་ཅིག་ནི་ཅིག་དྲན་མེད་བྱུང་ལ་ཅིག་མེད་དེ་ཅིག་མི་ཅི་ནི་ནད་པ་ཡིན་ན་འདྲ་ཚེ་ནས་འོ་དེ་ལ་ཅིག་ཕ་རོལ་གྱི་བསམ་བློ་ལ་མ་བལྟས་ཅིག་ནི་འོ་རེན་ཚུར་ལོག་ཅིག་པོ་བསམ་བལྟས་ཅིག་ནི་རང་ཅིག་ཐོབ་ཅིག་དང་ཨེ་ཅིག་དངུལ་ཨེ་ཅིག་ཟ་ཡི་རྩ་ལ་མི་གཞན་གྱི་སྲོག་དང་བྱེ་བ་བཏང་ནས་སྲོག་འདོར་ལ། མི་གཞན་གྱི་ད་མི་གཞན་གྱི་སྲོག་འདོར་དེ་ཅིག་ཨ་ལ་ཙི་ཙི་མ་ཡིན་པ་ཨ་ཅིག་བསམ་བློ་གཏོང་དགོས་ཅིག་ཡིན། དེ་ཡིན་དེ་ག་ད་དེ་གལ་ཆེན་པོ་འཇུག་ཅིག་ཡིན་བསམ་གྱི་འདུག་འོ་ད་དེ་མི་འཇིགས་སྐྱབས་ཀྱི་སྦྱིན་པ་ཟེར་མཁན་དེ་ད་ངས་དེ་སྦྱིན་པ་གསུམ་གྱི་ནང་ནས་ནི་ཟང་ཟིང་ནོར་གྱི་སྦྱིན་པ་དེ་ད་ནང་ཆ་གི་དེ་ནི་ཅིག་མི་མང་ཇི་ནི་ཡིན་ན་འོ་དེ་གི་གཏོང་ཅིག་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་ད་གཙོ་བོ་ཌོག་ཊར་དང་ནར་སི་དོ་ཡི་དམ་པའི་ཆོས་ཀྱི་སྦྱིན་པ་ཟེར་མཁན་ད་ཆོས་ཨེ་ཅིག་བཤད་བསྡད་མཁན་ད་བླ་མ་དང་གྲྭ་པ་དོ་དེ་ད་གཙོ་བོ་དེ་ད་ཟང་ཟིང་ནོར་གྱི་སྦྱིན་པ་ཟེར་ན་བཏང་ཐུབ་ན་ཡང་ཐུབ། མི་འཇིགས་སྐྱབས་ཀྱི་སྦྱིན་པ་གཏོང་ནུས་བྱུང་ལ་གཏོང་སླ་བོ་ཡིན། འོ་དེ་ནང་ནས་ཨ་ནི་དམ་པའི་ཆོས་ཀྱི་སྦྱིན་པ་ཟེར་མཁན་དེ་ད་ཆོས་བཤད། ཆོས་ཉན་མཁན་དོ་ལ་ཆོས་ཀྱི་ལམ་སྟོན་ཏེ་དགེ་བ་གང་ཡིན་ནམ་སྡིག་པ་ཇི་ནི་ཡིན་ནམ་ལས་རྒྱུ་འབྲས་ཇི་ནི་ཡིན་ནམ་སེམས་པ་གི་ཀུན་སློང་ཇི་ནི་འཁྱེར་དགོས་ཀྱི་ཆོས་ཉམས་ལེན་ཇི་ནི་བགྱིད་དགོས་ཀྱི་ཟེར་བའི་ལམ་སྟོན་མཁན་ཅིག་མི་འདུག་བ་ན་ད་ཡང་འོ་དེ་དེ་དམ་པའི་ཆོས་ཀྱི་སྦྱིན་པ་ཟེར་མཁན་དེ་དམ་པའི་ཆོས་ཀྱི་སྦྱིན་པ་དེ་ད་གཙོ་བོ་ཆོས་བཤད་མཁན་དོ་མ་ད་ཡང་ཆོས་མི་བཤད་དེ་དུ་ཡང་གི་མི་ནུས་བྱུང་། དེ་ཡིན་དུས་ད་འོ་དེ་དེ་འཇུ་བ་ཟེར་དགོས་ཀྱི་མ་དམ་པའི་ཆོས་ཀྱི་སྦྱིན་པ་དེ་ད་ཆོས་པ་དེ་ནི་ཅིག་བླ་མ་དང་གྲྭ་པ་རྣམས་ཀྱི་ད་ལས་འགན་གཙོ་བོ་ཅིག་ད་ཡིན་ངེས་བྱུང་། འོ་དེ་ཡང་གལ་ཆེན་པོ་འཇུ་ཡིན་ངེས་བྱུང་། ཅི་ཟེར་ན་དམ་པའི་ཆོས་ཀྱི་སྦྱིན་པ་དེ་ཆོས་གསུང་མཁན་ད་ཆོས་སྦྱིན་པ་ཟེར་ན་ད་ཆོས་སྦྱིན་ཆོས་ཤོད་མཁན་དོ་ཡིན་ངེས། དབང་བསྐུར་ལུང་སྟོན་ཅིག་མི་དོ་ལ་ཆོས་བཤད་ལམ་བསྟན་དེ་ནི་ཅིག་མེད་དེ་འོ་དེ་དེ་ག་ནི་ཚེ་འདི་ལ་ལམ་སྐྱིད་པོ་སེམས་བདེ་བ་ཨ་ནི་ཚེ་ཕྱི་མ་ལ་ཡང་དེ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ནི་སྦྱིན་པ་ཆེན་པོ་ཅིག་ཡིན་ངེས་བྱུང་། ད་འདི་དེ་གཙོ་བོ་ད་ད་ལྟའི་བ་རེ་འཇིག་རྟེན་མི་རྒྱ་དོ་གི་ད་འཇུ་བ་འབྲེལ་བ་མེར་སྦྱོང་མེད་དེ། ད་གང་ལྟར་ད་དེ་རིང་ངས་དེ་ནི་མ་ད་ཤོད་ཀྱི་མང་པོ་ཅིག་ད་འགོར་སོང་། ད་གཙོ་བོ་སྡོམ་རྒྱག་ཅིག་སྦྱོང་ལ། དེ་ནི་ཅིག་ད་སྡིག་པ་མི་དགེ་བ་བཅུ་ཟེར་ན་ཡང་འདྲ། ནི་དགེ་བ་ཅིག་གི་བཅུ་ཟེར་ན་ཡང་འདྲ། འོ་དེ་གི་རྩ་བ་དེ་ཐུག་ས་དེ་སེམས་ལ་ཐུག་ཅིང་སེམས་ཀྱི་ཀུན་སློང་འཁྱེར་སྟངས་ཟེར་ན་བསམ་བློ་གཏོང་སྟངས་ལའུ་དང་རྨེའུ་ལ་ཐུག་ཅིང་སེམས་ཀྱི་ཀུན་སློང་ལའུ་དང་རྨེའུ་ལ་བརྟེན་ནས་དེ་ནི་ཁ་ནས་ཐོན་ཅི་ཡང་ལའུ་དང་རྨེའུ་ཐོན་མཁན་དེ་ནི་ལུས་ཀྱི་ལས་ཀ་བྱེད་སྟངས་ཡང་ལའུ་རྨེའུ་འོང་ཅི་དེ་ཡིན་ངེས། དེ་ནི་རྩ་བ་དེ་སེམས་དེ་ནི་སེམས་ཀྱི་དེ་ནི་ད་ཅིག་བསམ་བློ་འཁྱེར་སྟངས་དེ་སྡུག་ཅག་དང་ལའུ་དེ་སྡོམ་ཅི་སྦྱོང་ལ་ད་ནི་ངས་གསུམ་ནང་མ་ནས་བས་བརྣབ་སེམས། གནོད་སེམས། ལོག་ལྟ། འོ་དེ་གསུམ་སྤོང་ཅི་སྦྱོང་ལ་དེ་ནི་སེམས་དེ་ལའུ། དེ་ནི་དགེ་བ་ཟེར་ཅིང་། བརྣབ་སེམས་ཟེར་མཁན་དེ་ད་ལྟ་ངས་ཟེར་ཅིག་དེ་རིང་གནས་ནན་གྱི་བརྣབ་སེམས་ཟེར་མཁན་དེ་མདོར་ན་མི་ལ་དེ་ནི་ཅིག་ཨེ་མལ་ཡིན་ན་ཡང་འདྲ་ཟ་ཡི་ཡིན་ན་འཐུང་ཆུ་འདྲ་ལ་སོགས་པ་རྒྱུ་ནོར་ཕུན་སུམ་ཚོགས་པ་འོར་སྦྱོང་ལ་དེ་ནི་ཅིག་བའི་བསམ་བློ་སྡུག་ཅག་དེ་ང་ལ་ཅིག་འོ་ད་ཅིག་འབྱོར་ན་བསམ་པ་ཅིག་མེད་དེ་འོ་དེ་བསམ་བློ་དེ་ལ་བརྣབ་སེམས་ཟེར་ཅིག་ད་འོ་དེ་དེ་སྤང་ཅིག་ནི་འོ་དེ་གི་ཚབ་ཏུ་ལ། ཅིག་གིས་མི་ལ་ལའུ་བྱུང་ན་ཟ་ཡི་འཐུང་ཅི་ལ་འབྱོར་བྱུང་ལ་ད་རུང་འོ་དེ་ནས་ལའུ་འོང་པར་ཤོག་ཅིག་ཟེར་ནས་དེ་ནི་བསམ་བློ་གཏོང་ཅི། འོ་དེ་སྟེང་ལ་ད་རུང་ཡང་རང་མི་མེད་པོ་ཕུང་པོ་ཟ་ཡི་མེད་ར་འཐུང་ཅི་མེད་ར་དོ་མཐོང་བྱུང་ལ་ད་རུང་འོ་དེ་སྟེང་ལ་རང་ལ་ནུས་ཚད་ཀྱི་སྒོ་ནས་ཟ་ཡི་མེད་ར་ལ་ཟ་ཡི་སྟེར་ནུས་ཅི། འཐུང་ཅི་མེད་ར་ལ་འཐུང་ཅི་སྟེར་ནུས་ཅི། འོ་དེ་གི་བསམ་བློ་ཐོང་། བསམ་བློ་གཏོང་བའི་སྟེང་ནས་ནུས་བྱུང་ལ། ཐོབ། དེ་རང་གི་སྦྱིན་པ་གཏོང་ཅི། ཅིག་ཟས་ལ་ཟ་ཡི་མེད་ལ་ཟས་ཐོབ། གོས་མེད་ལ་གོས་ཐོབ། འཐུང་ཅི་མེད་ལ་འཐུང་ཅི། རང་རང་ཐུབ་སྟེར་བྱུང་ན་དགེ་བ་དཔག་ཏུ་མེད་པ། ད་དང་ཅག་ངས་ད་ལྟའི་དང་དེ་རིང་གི་དུས་ཚོད་ལ་ད་འོ་ད་ཅིག་མང་པོ་ཅིག་འོ་མཁན་དོ་མིག་གིས་མཐོང་མཁན་རྣམ་ཅོག་གིས་ཐོས་མཁན་དོ་ལ་ད་ཕྱི་ནང་རྒྱལ་ས་ད་རྒྱལ་ཁབ་གུ་ནུ་འོ་མཁན་དོ་གི་དེ་རང་རང་སོ་སོ་གི་ནུས་ཚོད་དཔག་ཆོད་སྒོ་ནས་རོགས་པ་བྱེད་ཐུབ་ན་ལའུ་ཇུ་ཡིན་ཟེར་ནི་ད་ང་མ་ནས་འོ་དེ་དེ་ཟང་ཟིང་ནོར་གྱི་སྒོ་ནས་ད་སྦྱིན་པ་གཏོང་སྟངས་ད་བརྣབ་སེམས་སྤང་ཅི་ནི་འོ་དེ་ལ་མི་ལ་ཕ་བསམ་བློ་ལའུ་གི་སྒོ་ནས་ཅིག་ཟང་ཟིང་ནོར་གྱི་སྦྱིན་པ་གཏོང་ཅི། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་མི་གཞན་གྱི་སྲོག་སྐྱོབ་ཅི། ད་གཙོ་བོ་འདི་ནང་ཅང་ཌོག་ཊར་དང་ནར་སི་དོ་ད་ སྐབས་ལ་སྐབས་སུ་བབ་པ་ཅིག་བབ་ཀྱི་འདུག་ཟེར་རྒྱུ་མཚན་ཅིག་འོ་དེ་ཡིན། དེ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དམ་པའི་ཆོས་ཀྱི་སྦྱིན་པ་ཟེར་འདིར་གཙོ་བོ་ཆོས་དང་འབྲེལ་བ་ཡོད་མཁན་གྱི་ད་གྲྭ་པ་བླང་དོར་གྱི་ལས་འགན་ཡིན་བསམ། ད་འོ་ཙམ་གྱི་སྒོ་ནས་ད་ངས་བོར་གི་ཡིན། ཡང་ད་དུས་ཚོད་མང་པོ་ཅིག་ཟེར་གྱི་བྱུང་ལ། ད་ཡང་ཅིག་ཉན་མཁན་ཡིན་ན་ཡང་འདྲ། ཅིག་གི་བཏང་ཡིན་ན་ཡང་འདྲ། དེ་ནི་མ་དེ་ནི་སྟོད་ལས་ལ་དེ་ནི་དུས་ཚོད་འོ་ཙམ་ཅིག་མེད། དེ་ནི་འོ་ཙམ་གྱི་སྒོ་ནས་ད་དེ་རིང་བོར་གི་ཡིན། བཀྲ་ཤིས་བདེ་ལེགས།